བཀྲ་ཤིས་བདེ་ལེགས། ངའི་མིང་ལ་ཚེ་རིང་བདེ་སྐྱིད་ཡིན། ང་སམ་བྷོ་ཊ་གོ་ལ་ཐ་ལའི་སློབ་དགེ་ཞིག་ཡིན། དེ་རིང་ངས་བོད་ཀྱི་གནའ་སྒྲུང་སྟག་དང་རྒན་རྒོན་གཉིས་ཞེས་པའི་སྒྲུང་ཞིག་འབུལ་ལམ་ཞུ་རྒྱུ། དེ་ཡང་སྔོན་མ་སྔོན་མ་ནགས་ཚལ་ཞིག་གི་ནང་ལ་རྒན་རྒོན་སྤོ་ལགས་གཅིག་དང་རྨོ་ལགས་གཅིག་ཨ་ནི་རྩི་ཤིང་གི་ལོ་འབྲས་རེད། ཤིང་ཏོག་དང་ཚལ་ལ་འཚོ་བ་རོལ་ནས་བཞུགས་པའི་སྐབས་ལ། ཉི་མ་གཅིག་སྟག་ཞིག་ཟས་འཚོལ་གྱིན་འཚོལ་གྱིན་ཁོ་རང་ཚོ་བཞུགས་སའི་འཁྲིས་ལ་ཡར་ཡོང་གི་ཡོད་པ་རྨོ་ལགས་ཀྱིས་གཟིགས་བྱས། རྨོ་ལགས་དངངས་འཚབ་ཞེ་པོ་ལངས་ནས་སྤོ་ལགས་ཀྱི་རྩ་ལ་བཅར་བྱས། སྤོ་ལགས་སྤོ་ལགས། འུ་ཚོའི་མི་ནི་ཡང་སྟག་ཞིག་ཟས་འཚོལ་གྱིན་འཚོལ་གྱིན་ང་ཚོའི་འཁྲིས་ལ་ཡར་ཡོང་གི་འདུག་ད་གང་དྲག་ལབ་ནས་ཞུས་པའི་སྐབས་ལ། སྤོ་ལགས་ཀྱིས་ཨོ་ཙི་རྨོ་ལགས་དངངས་འཚབ་མ་གནང་ང་། དངངས་འཚབ་མ་གནང་ང་། གལ་གནང་གི་མ་རེད། ངེད་ཀྱིས་ཐབས་ཤིག་སྟོན་དགོས་བྱས་ནས་སྤོ་ལགས་ཡར་བཞེངས་བྱས་ཕྱི་ལ་གཟིགས་ག་ཕེབས་པའི་སྐབས་ལ། དངོས་གནས་མི་ནི་ཡང་སྟག་ཅིག་ཉེ་འགྲམ་ལ་ཡར་འབྱོར་ཡོད་པ་སྤོ་ལགས་ཀྱིས་གཟིགས་རེད། ཡིན་ན་ཡང་སྤོ་ལགས་དེ་དཔེ་མ་སྲིད་མི་བློ་སྟོབས་ཆེན་པོ། ཨ་ནི་རྣམ་རིག་ཅན། དེ་ནང་བཞིན་ཐབས་ཇུས་མཁས་པ་དེ་འདྲས་རེད་འདུག་དེ་འདྲས་ཡིན་དུས་སྤོ་ལགས་ཀྱིས་ཨོ་ད་སྟག་གི་གོ་ས་རེད་བསམ་བསམ་ཅིག་ལ་ནི་སྐད་གསང་མཐོ་པོའི་ངང་ནས། རྨོ་ལགས་དེ་རིང་གུང་ཟས་ལ་ཤ་འདྲ་ཟ་ཡ་འདུག་གས་ལབ་ནས་བཀའ་འདྲི་ཅིག་གནང་རེད། དེ་འདྲས་གནང་པའི་སྐབས་ལ་རྨོ་ལགས་ཀྱིས་ཨོ་འདི་གསན་པ་དང་ད་སྤོ་ལགས་ཀྱིས་ཐབས་ཇུས་ཅིག་སྟོན་གནང་གི་འདུག་བསམ་དྲན་ནས་རྨོ་ལགས་ཀྱིས་ཡང་སྐད་གསང་མཐོ་པོའི་ངང་ནས། ཨོ་དེ་རིང་གུང་ཟས་ལ་ཁ་འཛིན་བསད་པའི་སྟག་གི་ཚང་ར་གཅིག་བྱས། ཨ་ནི་དོམ་གྱི་ལག་པ་གཅིག་དང་། ཨ་ནི་ཁ་འཛིན་རྗེས་ལ་བསད་པའི་སྟག་གི་བྲང་ཤ་གཅིག་མ་གཏོགས་མི་འདུག་ད་ལབ་ནས་གསུངས་རེད། དེ་གསུངས་པ་དེ་སྟག་གིས་ཐོས་ནས། ཨོ་ཙི་རྒན་རྒོན་དེ་གཉིས་ཤ་ཟ་བ་མ་ཟད། སྟག་བསད་ནས་ཡང་ཟ་མཁན་དེ་འདྲས་རེད་ཤག་བསམ་བྱས་ཁོ་རང་ཅིག་དང་དངངས་འཚབ་ཞེ་པོ་ལངས་ནས་ཞེ་ཐག་ཆོད་ནས་ཁ་ཕྱི་ལོགས་བསྒྱུར་བྱས་དེ་ནས་མར་རྒྱུག་ཕྱིན་རེད། ཁོ་རང་དེ་འདྲས་རྒྱུག་ནས་འགྲོ་བའི་སྐབས་ལ་ལམ་བར་ལ་སྤྱང་ཀི་ཞིག་ཐུག་བྱས། སྤྱང་ཀི་དེ་གིས་ཨོ་དཔའ་བོ་སྟག་ལགས་ཁྱེད་རང་ཞེད་མདོག་ཁ་པོ་དེ་འདྲས་ག་རེ་བྱས་ནས་བྲོས་འགྲོ་གི་ཡོད་པས་ཟེར་ནས་སྐད་ཆ་དྲིས་རེད། སྐད་ཆ་དྲིས་དུས་ཙམ་པ་ལ་སྟག་ཅིག་དང་དབུགས་འཕེར་ནས་འོ་ཙི་ང་འདི་ནས་ཡང་ཟས་འཚོལ་གྱིན་འཚོལ་གྱིན་ཕྱིན་པ་ཡིན། ཡ་གི་ལ་རྒན་རྒོན་གཉིས་འདུག་ཁོང་གཉིས་ཅིག་ད་སྟག་བསད་ནས་ཟ་མཁན་དེ་འདྲས་རེད་ཤག་ངས་ཧ་མ་གོ་ནས་ཁོ་གཉིས་ཀྱི་འགྲམ་ལ་ཨ་ནི་སླེབས་ཚར་ཡིན་ད། ད་ང་འདི་ནས་མར་བྲོས་ནས་སླེབས་ཡིན་ཟེར་ནས་ཞུ་དུས་ཙམ་པ་ལ་སྤྱང་ཀི་དེ་གིས་གད་མོ་ཤོར་ནས། གད་མོ་ཅིག་ད་ཤོར་ནས་ཡ་གི་རྒན་རྒོན་གཉིས་དེ་ཁོ་གཉིས་ལ་ད་ནུས་པ་གང་ཡང་ཡོད་མ་རེད། ཁོ་གཉིས་ཀྱིས་གཡོ་སྒྱུ་འཁྲབ་བྱས་ཁྱོད་རང་མགོ་སྐོར་བཏང་རེད། ངེད་གཉིས་འདི་ནས་ཡར་འགྲོ་ད་ཟེར་ནས་ལབ་རེད། ལབ་དུས་ཙམ་པ་ལ་སྟག་གིས་ཡ་ཡ་འགྲིག་གི་འདུག་འགྲིག་གི་འདུག་བྱས་ཨ་ནི་ཁོ་གཉིས་གཉིས་ཁ་ཕྱི་ལོགས་བརྒྱུད་ནས་ཡར་སྤོ་དང་རྨོ་ལགས་བཞུགས་སའི་གི་འཁྲིས་ལ་ཡར་འགྲོ་བའི་སྐབས་ལ། ཨ་ནི་ཡང་སྤྱང་ཀི་ལམ་བར་ལ། ཡིན་ན་ཡང་ང་མི་ལ་གདོང་པ་བསྟན་ཡ་དཔེ་ཞེད་ཀྱི་འདུག་ཁྱེད་དང་ང་གཉིས་སྐེ་སྦྲེལ་ནས། ཨ་ནི་འདི་ནས་ཡར་འགྲོ་གི་ཡིན་པས་བྱེད་དུས་ཙམ་པ་སྟག་འགྲིག་གི་རེད་འགྲིག་གི་རེད་ལབ་བྱས་ཁོ་རང་གཉིས་སྐེ་འདུག་མཉམ་དུ་སྦྲེལ་བྱས། ཨ་ནི་སྤོ་བོ་ལགས་དང་རྨོ་མོ་ལགས་ཀྱི་བཞུགས་སའི་འཁྲིས་ལ་ཡར་འགྲོ་བའི་སྐབས་ལ། ཡང་རྨོ་མོ་ལགས་ཀྱིས་ཁོ་གཉིས་མི་ནི་ཡང་སླེབས་ཀྱི་ཡོད་པ་མཐོང་བྱས་རྨོ་མོ་ལགས་ཀྱིས་སྤོ་བོ་རྩ་ལ་དངངས་འཚབ་ཆེ་པོའི་ངང་ནས་ཕྱིན་བྱས་སྤོ་ལགས་སྤོ་ལགས། ད་གིན་མི་གའི་སྟག་འདི་དང་མཉམ་དུ་སྤྱང་ཀི་ཞིག་སྐེ་སྦྲེལ་ནས་ང་ཚོའི་འཁྲིས་ལ་ཡར་ཡོང་གི་འདུག་ལབ་ནས་ཞུས་པའི་སྐབས་ལ། སྤོ་བོ་ལགས་ཀྱིས་སྐྱོན་གྱི་མ་རེད་རྨོ་ལགས་སྐྱོན་གྱི་མ་རེད། ངས་ཅིག་ལྟ་ཆོག་གསུངས་ནས་སྤོ་བོ་ལགས་ཡང་ཕྱི་ལ་གཟིགས་ག་ཕེབས་རེད། ཕྱི་ལ་གཟིགས་ག་ཕེབས་པའི་སྐབས་ལ་དངོས་གནས་མི་ནི་ཡང་ད་གིན་སྟག་དེ་དང་སྤྱང་ཀི་དེ་སྐེ་སྦྲེལ་བྱས་ཉེ་འཁྲིས་སུ་འབྱོར་ཡོད་རེད། འབྱོར་ཡོད་དུས། ཨ་ནི་སྤོ་བོ་ལགས་ཀྱིས་ད་རིག་པ་བཏང་བྱས་ཡང་ད་སྟག་གི་གོ་ས་རེད་བསམ་བསམ་ཅིག་ལ་ཨ་ནི་སྐད་དཔེ་མཐོ་པོ་ངང་ནས་སྐད་གསང་མཐོ་པོའི་ངང་ནས། ཨོ་ཙི། སྤྱང་ཀི་ཁྱོད་ད་དེ་རིང་ཡིན་ན་མཐོང་ཡ་འདུག་ཨ་ནི་ཁྱོད་རང་ས་ལོ་གསུམ་མཐོང་རྒྱུ་མི་འདུག་ཨ། ང་ལ་སྟག་གསུམ་བུ་ལོན་འཇལ་ཡ་ཡོད་པ། ད་ཁྱོད་གཡོལ་ནས་བསྡད་བྱས། ད་དེ་རིང་ཡིན་ན་གཞི་ནས་སྟག་ཅིག་བུ་ལོན་འཇལ་ཡ་ལ་ཁྲིད་ག་སླེབས་ཡིན་པས་ཨེ་ལབ་ནས་སྐད་ཆ་དྲིས་བྱས། དྲིས་པ་ཙམ་མ་ཟད་སྤོ་བོ་ལགས་ད་དུང་མགྱོགས་པོ་ཁོ་གཉིས་ལ་མདུན་བསུ་བྱེད་ག་སྔོན་ལ་ཡར་ཕྱིན་པ་རེད། ཕྱིན་དུས་ཙམ་པ་ད་སྟག་གིས་འདི་མཐོང་བ་མ་ཟད་ཨ་ནི་འདི་གོ་ནས། ད་སྤྱང་ཀི་དེ་གིས་ང་ལ་བསླུ་བྲིད་བཏང་ཤག་ཁོས་ང་ལ་མགོ་སྐོར་བཏང་བྱས་བུ་ལོན་འཇལ་ཡ་ལ་དེ་ཁྲིད་སླེབས་འདུག་ད་དུང་ང་སྐད་ཅིག་དང་སྦྲེལ་བྱས་ནས་ཨ་ནི་ཁྲིད་སླེབས་ནས་ད་ང་ལ་མགོ་སྐོར་བཏང་ཤག་བསམ་དྲན་ནས་ཁོ་རང་ཁ་ཕྱི་ལོགས་བསྒྱུར་བྱས་དེ་ནས་ཡིན་ན་ཕྱི་མིག་ཅིག་ཡང་མ་ལྟ་ནས་ཞེ་ཐག་ཆོད་ནས་རྒྱུག་དང་མ་རྒྱུག་རྒྱུག་བྱས། རྒྱུག་རྒྱུག་རྒྱུག་བྱས་ནས་ཨ་ནི་སྤྱང་ཀི་ཅིག་དང་སྐད་ཤོར་ནས་ཨུ་ཙི་ང་གློད་དང་ད་ང་ཤི་ས་རེད་ཤི་ས་རེད་ལབ་ནས་ཚར་ག་ཚོད་ལབ་ཀྱང་སྟག་གིས་དེ་མ་གོ་བྱས། ཨ་ནི་ཕྱི་མིག་ཅིག་ཡང་མ་ལྟ་ནས་རྒྱུག་ཕྱིན་པ་རེད། རྒྱུག་ནས་ད་ས་ཆ་ རིང་པོ་སླེབས་ཚར་རྗེས་ལ་ཨ་ནི་ཁོ་རང་ཐང་ཆད། ཐང་ཆད་པ་དང་མཉམ་དུ་ཁོང་ཁྲོ་ཟ་བྱས། ཨ་ནི་སྤྱང་ཀིའི་སྐེ་བྲེགས་པ་དེ་མར་ཕྱི་ལ་མར་བཏང་དུས་ཙམ་པ། ཨ་ནི་སྤྱང་ཀི་ཅིག་དང་ཤི་ཚར་བྱས་ཨ་ནི་ཕུང་པོ་དེ་ས་ལ་རྡོག་རྡོག་ལ་ནི་མར་ཚར་རེད། དེ་དུས་གཞི་ནས་ཁོ་སྤྱང་ཀི་དེ་ཤི་ཡོད་པ་སྟག་གིས་ཧ་གོ་བྱས། སྟག་གིས་ཁོང་ཁྲོ་ཟ་བྱས། ཁོ་རང་གཅིག་ལབ་བརྒྱབ་ནས། སྤྱང་ཀི་ཁྱོད་འདྲ་བོ་ཅིག་ང་ལ་རོགས་པ་ཐུག་རྒྱུ་ཡང་འདུག་ང་འུ་ཐུག་ལས་ངན་ཞེ་པོ་ཅིག་རེད་ཤག་ལབ་བྱས། ཁོ་རང་ས་ཆ་དེ་ནས་བྲོས་ཕྱིན་པ་རེད་སྟག་དེ། དེའི་རྗེས་ལ་སྤོ་ལགས་དང་རྨོ་ལགས་ཀྱིས་ཁྲིད་བསྡད་པ་ལ་སྟག་དེ་ནམ་ཡང་སླེབས་ཡོད་མ་རེད། འོ་ཡ། ཨ་ནི་སྒྲུང་དེ་རྫོགས་སོང་། ཨ་ནི་ཐུགས་རྗེ་ཆེ་གནང་།